བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་ཆོས་སྒྲོན་ཟེར་གྱི་ཡོད། ང་དེ་རིང་འདི་འབྲས་ཆང་བསྙལ་སྟངས་ཅིག་བསྟན་ཡས་ཡིན། འབྲས་ཆང་འདི་ག་ཟེར་ན་འབྲས་དེ་ཀུ་ཀར་ནང་ལ་བཙོས་ན་འགྲིག་གི་རེད། ཡང་ཧ་ཡང་ནང་ལ་བཙོས་ན་འགྲིག་གི་རེད། འབྲས་དེ་བཙོས་དུས་ཡང་ཡག་པོ་བྱེད་དགོས་རེད། བྲག་ལ་མ་ཤོར་བ་བྱས། འབྲས་དེ་མེ་ཆུང་ཆུང་དང་ཨ་ནི་མ་ཚིག་ག་བྱས་ཡག་པོ་བྱས། དེ་ནི་འབྲས་དེ་བཙོས་ཚར་ནས་ངས་ད་གིན་ད་དེ་བཏོན་བཞག་ཡོད་རེད་བ། ད་འདི་གྲང་མོ་བཟོ་དགོས་རེད་བ། གྲང་མོ་ཕར་བསྙལ་བྱས། ད་ངས་ཚ་བོ་མར་བཏོན་ཚར་ཙང་ཡིན། ཨ་ནི་ཆུ་དེ་ངའི་ལག་པ་ལ་མ་འབྱར་བའི་ཆེད་དུ་ཆུ་དེ་ཏོག་ཙམ་བྱས། འབྲས་དེ་མར་ཕོལ་པོ་ཡག་པོ་བྱས་ནས་བཟོས། ཕར་ཡག་པོ་བཀྲམ་བཞག་དགོས་རེད། ཚ་བོ་ཚ་བོ་དེ་ཆང་ཡག་པོ་ཡོད་མ་རེད། ཆང་སྐྱུར་མོ་ཆགས་ཀྱི་རེད། གྲང་མོ་གྲང་མོ་དེ་གའི་ཡང་ཆང་ཞེ་དྲག་ཡག་པོ་ཡོང་གི་མ་རེད། འོ་དེ་བྱས་བྱས་ཞུ་ཡས་ཡིན། ཨ་ནི་ལོ་གསར་ལ་རྟེན་འབྲེལ་གྱི་ཨ་ནི་འབྲས་ཆང་ཟེར་བྱས་ང་ཚོ་ད་ང་ཚོ་དེ་ཨ་རི་ལ་སླེབས་ནས་འབྲས་ཆང་དེ་འདུག་སེ་བསྙལ་ནས་དེ་བྱས་ཤིང་། འབྲུག་གི་ཆང་བཟོས་བྱས་འབྲུག་ཆང་ཟེར་ནས་བཟོ་བ་རེད། བསིལ་ཆང་བཏོན་བྱས། དཔེར་ན་ཨ་ལས་འབྲས་ཆང་གི་དཔེ་ཅིག་ཞུས་ན་འདུག་སེ་རེད། འབྲས་དེ་ཡང་དུས་རྒྱུན་ང་རང་ཚོ་འབྲས་ཞལ་ལག་མཆོད་ཡས་ཀྱི་འབྲས་དེ་ནང་བཞིན་བཙོས་ནས་འགྲིག་གི་རེད། ཨ་ནི་ཚོས་པོ་ཞེ་པོ་དགོས་མ་རེད། འོ་ཡ། ཨ་ནི་ད་ད་ལྟ་དེ་ཚ་བོ་འདུག་གྲང་བཅུག་གི་ཡིན། འོ་འདུག་སེ་ཨ་ནི། གྲང་མོ་དེ་ཆགས་འགྲོ། ཨོ་ཁེ། བསིལ་ཆང་། ཨ་ནི་འབྲས་ཆང་ལ་ཡང་བསིལ་ཆང་བཟོས་ཡོད་རེད། ཆུ་བླུགས་ནས་ཉི་མ་གཉིས་ཙམ་བཞག་ཨ་ནི་དེ་ནས་བཟོ་བ་བསིལ་ཆང་། གཞན་མང་ཆེ་ང་ཚོ་འདི་བྱེད་དགོས་པ། ཆང་སྐོལ་བསྐོལ་བྱས། ཆང་སྐོལ་ལ་ཡང་མཚམས་མཚམས་ལ་ཆང་དེ་ཡང་འབྲས་དེ་ཕར་མི་སྲིན་བཏང་བྱས་བསྡུ་བསྡུ་བཟོས་ནས་འགྲིག་རེད། ཡང་ཁོ་རང་འདུག་སེ་བླུགས་བྱས་དཀྲུག་དཀྲུག་ཡག་པོ་བཏང་བྱས་ཨ་ནི་ཆུ་ར་བརྒྱབ། མཁྱེན་གྱི་རེད་བ་ལྷན་རྒྱས་ཚོ། ཆུ་ར་བྱས་བྱུང་ན་གྲོ་མ་བྱས། ད་ལོ་གསར་ལ་ད་གྲོ་མ་ང་ཚོ་བླུག་དགོས་རེད་བ་ལ། གྲོ་མ་བྱས་ཆུ་ར་བྱས། ཨ་ནི་དེ་ནས་ཕར་རྒུན་འབྲུམ་ག་རེ་ཟེར་དགོས་རེད་དེ། གྷི་རེབ་སི་སྐམ་པོ་དེ་འདྲས་ལས་བླུགས་ན་འགྲིག་གི་རེད། ཆང་སྐོལ་མཆོད་དུས་ག་ལ། ཨ་ཡ་ད་འདུག་བྱས་ཨ་ནི་ངས་ཕབ་དེ་འདི་པ་ལ་རྒྱ་མིའི་ཚོང་ཁང་ནས་ཉོས་འདུག་ཕབ་དེ་འོ་འདི་རེད། ཨ་ནི་ཕབ་དེ་རིལ་རིལ་ཅིག་ཡོད་རེད་བ། རྡོག་རྡོག་ཅིག་འོ་འདི་ཞིབ་ཞིབ་བཏང་དུས་ཡང་སོ་སོ་བརྡུང་ས་དེ་འདྲ་ཡོད་ན་འདི་ནང་ལ་བརྡུང་ན་འགྲིག་རེད། མེད་ན་འགྱིག་ཤོག་འདི་འདྲ་ཛིབ་ལོག་ནང་ལ་བླུགས། ཨ་ནི་ཏོག་ཙམ་མར་བཅག་ཨ་ནི་བག་ལེབ་འདི་བྱས་ཀྱི་རིལ་རིལ་འདི་གི་ཕར་བསྡུ་བསྡུ་བཏང་བྱས། ངས་འདི་ད་ལྟ་འདི་ནང་ལ་དེ་འདྲའི་རྡོག་རྡོག་གཉིས། ཨ་མོ་གསུམ་ཡོད་རེད་བ། དེ་རྒྱ་མི་ཚོང་ཁང་ནས་ཉོས་འདུག་འབྲས་སྐྱོགས་ག་ཚོད་ཡོད། འབྲས་འདི་ཡོད་ཀབ་བརྒྱད་ཡོད། ཀབ་བརྒྱད་ལ་བྱུང་ན་ཆུ་མ་རེད་དེ་དགོངས་དག་འབྲས་ཀབ་10་ཡོད་རེད་བ། 10་ལ་ཆུ་བྱུང་ན་10་ཌ་བལ་བླུག་དགོས་པ་རེད། ངས་ཌ་བལ་རྦད་དེ་བླུགས་མེད། 15་ཙམ་ཅིག་བླུགས་ཡོད་ཀབ། ཁ་སང་འབྲས་དེ་ཁ་གསར་པ་རེད་ཤག་འོ་དེ་བྱས་ཡང་ཆུ་མང་དྲགས་ན་སྡུག་སྡུག་ཆགས་ཀྱི་འདུག་ཨ། འོ་ཡ་ད་ངས་ཀྱི་ཕབ་དེ་རྒྱབ་ཀྱི་ཡོད་རེད་བ། ཕབ་དེ་སྡུག་སྡུག་བཏང་ཚར་ནས་དེ་ལ་རྩམ་པ་ཏོག་ཙམ་སྤྲད་ན་ཡག་པོ་ཡོད་རེད། གང་ཟེར་ན་ནི་ཕར་ཡག་པོ་ཁེབས་ཆེན་པོ་ཡོང་གི་རེད། དང་པོ་འདུག་སེ་རྒྱབ་རེད་བ། ཚང་མ་ཕར་བཀྲམ་བཞག་ནས། དེ་ནས་ཕབ་དེ་ཚུར་དེ་ནས་འབྲས་དེ་ཚང་མ་ཚུར་སྒོང་རེད་བ། ཡང་ཡང་ཅིག་ཕར་སྒོང་། ཨ་ནི་ཐུག་ཐུག་ཡག་པོ་བཏང་རེད། ཨ་ནི་ཕབ་དེ་ག་ས་ག་ལ་ཁེབས་ནས་ཡག་པོ་ཡོང་གི་རེད་རེད་བ། འོ་འདུག་སེ། ཐུག་ཐུག་ཡག་པོ་བཏང་དགོས། ཨ་ནི་ལག་པ་ལ་འབྱར་གྱི་འདུག་ན་ཆུ་གྲང་མོ་ཏོག་ཙམ་ཅིག་ལག་པ་ལ་བླུགས་ཡོད་ན་ཨ་ནི་དེ་འབྱར་གྱི་མ་རེད་ལག་པ་ལ། རྦད་དེ་ ཞིབ་ཞིབ་ཡག་པོ་བཏང་རེད། ཆུ་ཡང་རྡོག་རྡོག་བསྡད་ནས་འདི་བར་ལ་ཐབ་ཏུ་འཛུལ་གི་མ་རེད་བ། ཨ་ནི་ཡང་ཡག་པོ་ལངས་གི་མ་རེད། ཚང་མ་ངས་ཟས་སྐོར་བྱས། ཡང་ཕར་ཅིག་བཀྲམ། ཨོ་ཁེ། ད་ཡང་བསྐྱར་ཕར་ཅིག་ཐབ་དེ་རྣོན་པོ་བྱུང་ན་ཨ་ནི་ཞིམ་པོ་ཡག་པོ་ཆགས་རེད། ཐབ་དེ་ཡང་ཉིན་ཁ་ན་ཁྲ་བའི་གི་ཞིམ་པོ་ཆགས་ཀྱི་མ་རེད་བ། ཆང་ཡག་པོ་ལངས་ཀྱི་མ་རེད། མང་ཐལ་ན་ཁྲ་བའི་ཡང་ཁ་སྐྱུག་འདྲ་བོ་ཁྱེད་ཚོ་འདྲ་ཆགས་ཡོང་རྒྱུ་རེད། ན་མང་ཁྲ་བ་འདི་འདྲ་ཟེར་འདྲ་པ་ཚོ་ཡོང་མ་ཡོང་ཏག་ཏག་འདྲ་བོ་བྱེད་མི་དགོས་ཡོད། འདི་ནི། ངས་ཀྱི་ཉན་སྟངས་དེ་ག་རེ་ཟེར་ན་འདི་བྱེད་དགོས་འདུག་ལ། དེ་ཉན་ས་གི་འགྱིག་ཤོག་གི་ཡག་པོ་ཡོད། ཡག་པོ་མཁྲེགས་པོ། འོ་འདི་ཁོ་རང་ཡ་མཉམ་དུ་གོང་ཆང་འདི་ཕར་མཉམ་དུ་དཀྱིལ་དེ་ལ་ཡག་པོ་བྱས་ནས་བཞག་འགྱིག་ཤོག་ནང་ཚང་མ་ཡག་པོ། དྲོད་འཇམ་ཏག་ཏག་དྲོད་འཇམ་ལ་མྱང་བ་གྲང་ཆ་ན་ཡང་ཡག་པོ་ཡོད་མ་རེད། ཁ་ཅིག་ཕར་ཡག་པོ་ཤ་དམ་པོ་མནན་དགོས་རེད། ཕར་མཁྲེགས་པོ་ཡག་པོ་ནག་པོ་མནན་དགོས་རེད། འདི་བྱེད་རྒྱུ། ཨ་ཡ་ད་འདིའི་གཞུང་ལ་ཨ་ནི་ང་ཚོ་བོད་པའི་ལུགས་སྲོལ་ལ་དོན་དག་ག་རེ་ཡིན་ན་ཧ་གོ་མེད་རེད་བ། ང་ཞུ་ཤེས་མ་སོང་། དགོངས་དག་མཛུ་གུ་དང་པོ་འདི་གི་བརྒྱད་མར་མནན་དགོས་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད་ཟེར་མར་མནན་རེད་བ། ཨ་ནི་དགུ་འདི་མཐེ་བོ་འདི་གི་དཀྱིལ་དུ་འདུག་སེ་མར་མནན། འོ་ཡ། ཨ་ནི་རང་འཇགས་ཀྱི་ཆོག་གི་ཡ། འུ་བཟོ། ད་འདི་འདུག་སེ་དམ་པོ་འཇུས་བ། ཐུག་པ་དྲག་པོ་ཅིག་ཡག་པོ་བཏང་དགོས། ཁང་པ་དེ་སྐུད་པ་དེ་ཡག་པོ་མ་བཏབ་ན་ཨ་ནི་ཆང་ལངས་ཡོང་དུས་ཆང་གི་སྙིང་ཁུ་སྦྱོར་བ་དེ་ཡར་ཐོན་ཡོང་གི་རེད། དེ་ཐོན་ཡོང་ན་ཨ་ནི་ཆང་གི་བཅུད་འདྲ་བོ་རེད་བ། ད་སྙིང་ཁུ་ལབ་པ་རེད་འདི་བཅུད་འདི་ལ། ཆང་གི་སྙིང་ཁུ། ཁ་མ་ཤོར། ཁ་མ་ཤོར་ན་ཨ་ནི་ཆང་དེ་སྐྱུར་མོ་ཆགས་མ་རེད། ཁ་ཤོར་ན་ཆང་སྐྱུར་མོ་ཆགས་རེད། ཤོག་ལུག་ཨེ་འདྲ། ཤོག་ལུག་ཨེ་འདྲ། ཆང་དེ། འདི་མཚམས་མཚམས་ལ་ཆང་དེ་ཉི་མ་ཁ་ཤས་བཞག་པ་ཅི་ན། བོད་ལ་དེ་ཉི་མ་གསུམ་བཞག་གི་ཡོད་རེད་ལབ་འདུག་ང་ཉི་མ་ཕན་ཆད་མཚམས་མཚམས་ལ་ཉི་མ་དྲུག་དང་ལྔ་དྲུག་ཏུ་བཞག་གི་ཡོད་རེད་བ། ཨ་ནི་འདི་ནང་ལ་བཞག་ན་ཨ་ནི་ཆང་གི་སྙིང་ཁུ་ཐོན་ནས་འདི་ནང་ལ་བསྡད་འདུག་ཤིང་དུག་ལོག་ནི་ཚང་མ་སྤངས་རེད་འདུག་བ། ད་འདི་ཨ་ནི་འདི་འགྱིག་ཤོག་ནང་བསྡམས། ཡག་པོ་བསྡམས་རེད་བ། ཨ་ནི་འདི་ ཧ་ཡང་ཅིག་ནང་ལ་ཡོད་ན་ཡག་པོ་འདུག་ག་རེ་ཟེར་དེ་སྙིང་གུ་དེ་མར་མ་འཛག་པ་ཆེད་དུ་མཚམས་མཚམས་ལ་ཆང་ཡག་པོ་བླངས་ན་སྙིང་གུ་དེ་ཐོན་གྱི་འདུག་བ། ཨ་ནི་དུག་ལོག་རློན་པ་ཆགས་ཀྱི་འདུག་ད་དེ་སི་པན་ཅིག་དང་ཇ། ཇ་ག་རེ་བྱུང་ན་འགྲིག་རེད་པ་དེ། འོ་འདི་འདུག་སེ་བཞག་ཡ་དེ་གང་ཡིན་ཟེར་ན་མི་ཀ་ཡིན་ན་ཅིག་མ་ཚུགས་པ་ཡོད་རེད་ལབ་ཀྱི་འདུག་བ། འོ་འདིའི་ཆེད་ད་འདི་ལ་ངེད་ཀྱིས་ད་ལྟ་དེ་ཀམ་བལ་ཅིག་འདུག་སེ་ཡོད་ན་འདི་ནང་ལ་ཀམ་བལ་ཅིག་བཀབ་དྲོ་པོ་དགོས་རེད། འདི་སྒང་ལ་ད་ལྟ་དེང་སང་དགུན་ཁ་དང་གནམ་གྲང་མོ་རེད་བ། སྤྱིར་བཏང་ད་ང་ཚོ་ནང་ག་རེ་ཚ་གློག་བཏང་བྱས་དྲོ་པོ་ཡོད་རེད་བ། ཡིན་ནའི་ཨ་ནི་ཆང་ཟེར་དེ་ང་ཚོས་དྲོད་དགོས་ཀྱི་ཡོད་རེད། དྲོད། དྲོད་ཟེར་ན་ཨེ་འདྲ་ལ་སྤུ་གུ་ནང་བཞིན་མྱང་དགོས་རེད། ཨ་འདྲ་སེ་བྱས་བ། དེ་ནི་ངེད་ཀྱིས་ཡང་འདི་ནང་ལ་གོང་པའི་ཆུང་ཆུང་ཅིག་ནང་ལ་མར་བླུགས་རེད་བ། འདུག་སེ། འདི་ལ་ཡང་ཀམ་བལ་ཅིག་ཡོད། ཀམ་བལ་འདི་འདུག་སེ་བཏང་། ཀམ་བལ་གྱི་ད་ལྟ་སྤུ་གུ་མྱང་མྱང་མྱང་དགོས་རེད། སྤུ་གུ་མ་འཇང་། འདི་སྒང་དེ་རྡོ་ཅིག་བཞག་དགོས་རེད། རྡོ་དེ་ལ་གང་ཞིག་སྙིང་རྡོ་ཡིན་ན་ཅིག་ལབ་ཀྱི་འདུག་ཨོ་ཀེ། ཨ་ནི་ཆང་ཉར་སྟངས་འདྲ་བོ་འདྲ་སེ་རེད། ཨ་ནི་ཆང་ལངས་སོང་ན་ཨ་ནི་ངས་སྤྱན་འབུལ་ཞུའོ། གང་ཡིན་ཟེར་ན། ཆང་ཞིམ་ལོས་འདི་ལྟར་མཚམས་མཚམས་ག་རེ་ལབ་དགོས་རེད། སོ་སོའི་ལག་པ་ལ་རག་ལུས་ཀྱི་འདུག་མཚམས་མཚམས་ལ་ཡང་སོ་སོ་ག་ཞིག་ག་རེ་ཡིན་ན་ཡང་ཡག་པོ་ལངས་ཀྱི་མི་འདུག་ཁག་ཏིག་འདྲ་བོ་རེད་དང་སྐྱུར་མོ་འདྲ་བོ་དང་འདྲ་ལངས་ཀྱི་རེད། ཡིན་ན་ད་སྐྱུར་མོ་ཐོན་སོང་ན་ནི་ཁོ་རང་ག་རེ་ཤེལ་ཀ་ར་ཁོ་རང་མང་དུ་སྐྱུར་བ། ཆང་སྒོག་བཟོ་དུས་ཤིང་སྤྱི་བཏང་ཆང་ཡག་པོ་ལངས་ཀྱི་ཡོད་ངའི་ལག་པ་ལ། ལས་ད་ཆང་ཁ་སང་ཉར་ཡིན་པ་ད། དེ་དེ་རིང་ཚུར་ལངས་ཤག་ད། ཚུར་ག་རེ་ཟེར་དགོས་རེད། ཆང་དེ་ཉི་མ་བཞི་ཡིན་ན་ཅིག་བཞག་ད་འདི་འདྲ་སྙིང་གུ་ཐོན་ནས་རློན་པ་ཆགས་ཤག་དེ། སྙིང་གུ་ཡར་ཐོན། ཁ་སང་སི་པན་དང་ཡི་གེ་དེ་མར་བཏོན། ཁ་ཡག་པོ་བསྡམས་ཡིན་པ་ཁ་སང་། ལྟོ་དེ་གའི་ཆང་ཡག་པོ། འདི་སྙིང་གུ་མ་ཞེ་དྲག་ཐོན་མི་འདུག་སྤྱིར་བཏང་ཏོག་ཙམ་ཐོན་ཤག་པ། ཀམ་བལ་རློན་པ་ཆགས་ཤག་ཨོ་ཁེ། འདུག་སེ་བྱས། ད་ཆང་། ཨོ་འདི་སྙིང་གུ་ཡར་ཐོན་ཤག་གང་ག་རློན་པ་རེད་ཤག་ཨོ་ཡ། ཨོ་ད་མཆོད་པ་བྱེད། ཆང་མདོག་ཁ་པོ་ལངས་ཤག་ཆོས། ཆོས་རྒྱལ་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། ང་དང་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་མཆོག་ད་དེ་མཆོད་པ་ཕུལ་ཡས་ཡིན་ད་ལྟ། ཨོ་ཁེ། ད་ཞིམ་ལོས་ཅིག་ད། ཞིམ་ལོས་ཅིག་ད་ད། དཔེ་ཡག་པོ་ལངས་ཤག Very good. ད་དེ་ནས་འདི་བྱས་ཡིན་ཁར་སོང་ར། ཆང་འདི་ལངས་ཚར་སོང་ན་ཨ་ནི་ཤེལ་དམ། ཤེལ་དམ་ཁ་རྒྱབ་ཡ་ཡོད་པ་དེ་འདྲ་ཡག་པོ་ནང་ལ་བླུགས་དགོས་རེད། འདི་བླུགས་ན་ཨ་ནི་ཆང་སེང་ཁ་ཤོར་བཅུག་ཡ་ཡོད་མ་རེད། ཁ་ཤོར་ཟིན་ན་དེ་ནི་རླངས་པ་དང་ཁ་ཕྱེ་ནས་ལས་ན་ཨ་ནི་སྐྱུར་མོ་ཆང་ད་ལྟ་ཁག་ཏིག་ཡག་པོ་ཞེ་པོ་ལངས་ཤག་དཔེ་ཞིམ་པོ་འདུག་ཁོ་ཚང་མ་མར་ཐིམ་བསྡད་ཤག་སྙིང་གུ་དེ་ཨ་ནི་མར་འཛག་དེ། འབྲས་ཀབ་10་དང་དེ་ཤེས་དེ་ངས་ཨལ་མོ་སི་འདྲ་འདྲ་ཆགས་ཤག་ཆང་གི་ཆུ་འདི་ཐོན་ལྡན་ཟེར་ད། སྙིང་ཁུ་ཟེར་ན་འོ་དེ་ཟེར་བ་རེད། དེ་ཧ་ཡང་དེ་མ་བཅོས་ཡིན་ན་འདི་ཚང་མ་སྐམ་པ་ལོ་ལ་ཐོན་བསྡད་འདུག་བ། ཆང་སྙིང་ཁུ་ཟེར་ན་འོ་འདི་རེད། ད་ཆང་ཉང་དུས་ག་ལ་ཡག་པོ་ཧ་ཡང་འདྲ་མ་བཞག་ན། འདི་ཚང་མ་མར་ཕྱི་ལོགས་ལ་ཐོན་འགྲོ་གི་རེད། ད་འདི་ཆང་གི་སྙིང་ཁུ་ཟེར་ན་འདི་རེད་ད། འདི་ཡག་པོ་ཐོན་འདུག་ཨ། ཧ་ཡང་ནང་ལ། ད་འདི་ཆང་འདི་ཚང་མ་འདི་བྱས་པའི་གཞུག་ལ། ཏག་ཏག་དེ་ལ་ཤོང་གི་འདྲ་བོ་ཆགས་ཏོག་ཙམ་ལྷག་སོང་། ཀབ་10་བཙོས་ཡིན་པ། ད་འདི་ཁེབས་རྒྱག་དགོས་རེད་འདུག་ཁོ་རང་ཁེབས་དེ་སྤྱིར་བཏང་ནི་ཁེབས་ཁོ་རང་འདྲ་ཡ་དེ་བས་ད་ངས་འདི་ག་རེ་བྱེད་དགོས་རེད་ཟེར་ན། འདི་གཏམ་བྱེད་དགོས་ཡག་པོ། ཡ་ད་འདང་རེད། ད་འདུག་བྱས་རྗེས་ཨ་ནི་སོ་སོ་ག་པར་བཞག་གི་ཡིན་ན། ཆང་ཡང་གཞན་པ་དེ་འདྲའི་སྐྱུར་མོ་དེ་འདྲ་ཡོད་ན་དེ་འདྲའི་འགྲམ་ལ་བཞག་ཡ་ཡོད་མ་རེད། དེ་བཞིན་ག་པར་བཞག་ན་འགྲིག་གི་རེད། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས། ཆང་ཞིམ་པོ་དཔེ་བྱུང་ཤག།